སྒོ་མང་གྲྭ་ཚང་གི་ཀླུ་འབུམ་ཁང་ཚན་རྒན་བསྟན་པ་ཚེ་རིང་རེད་བ། རྒན་བསྟན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་བསྟན་པ་ཚེ་རིང་ལགས་ད་ནི་བོད་ནང་ག་འདྲ་ཞིག་ཕེབས་ཡོད་མེད་དང་ཨ་ནི་འདི་རྒྱ་གར་ས་ཐོག་ལ་སླེབས་ནས་ཨ་ནི་གྲྭ་པ་ག་འདྲ་བཟོས་ཡོད་མེད་ཨ་ནི་རྒན་གྱི་ལོ་རྒྱུས་ཅིག་གསུང་རོགས་གནང་། ཨོ་ད་གསུངས་ཤིག་ང་བོད་ནས་ཐོག་མར་ཨ་ནི་ཕྱི་ལོ་1963ལ་ཨ་ནི་ཕར་ཕྱོགས་ལ་དྭགས་བརྒྱུད་ནས་བྱས་ནས་དེ་ནས་ལ་དྭགས་བྱང་ཐང་བརྒྱུད་ལ་ཨ་ནི་ལོ་གཉིས་ཙམ་བསྡད་པ་ཡིན། པཱ་ལགས་བྱས་ཨ་མ་ལགས་བྱས་དེ་ནས་རྨོ་མོ་གཅིག་ཡོད་རེད། ང་ཚོ་བཞི་ཡོད་རེད། དེ་རྗེས་ལ་ཨ་ནི་ཨ་མ་ལགས་དང་ཁོ་ཚོ་དེ་ཡང་ནང་ནས་མ་འཆམ་པ་བྱས་ནས་ཨ་མ་ལགས་བོད་ལ་ཕྱིར་ལོག་ཐེབས་པ་རེད། ཨ་མ་ལགས་བོད་ལ་ཕྱིར་ལོག་ཐེབས་ནས་དེ་ནས་པཱ་ལགས་དང་རྨོ་མོ་ང་ཚོ་གསུམ་གཅིག་པོ་བྱང་ཐང་ལ་ལོ་གཉིས་ཙམ་བསྡད་ནས་དེ་ནས་རྗེས་ལ་པཱ་ལགས་སྙུང་གཞི་དྲག་པོ་བཞེས་ནས་དེ་ནས་ལ་དྭགས་གླེ་རྒྱལ་ས་ལ་ང་ཚོ་གཞིས་ཆགས་ལ་བཏང་སོང་། དེ་གླེ་རྒྱལ་ས་གཞིས་ཆགས་ལ་ང་ཚོ་ལོ་བཞི་ཙམ་བསྡད་ནས་དེ་ནས་ང་ཚོ་པཱ་ལགས་དང་ང་ཚོ་ད་བོད་གླེ་སྟག་སྐྱིད་ཁྱིམ་ཟེར་ལ་དྭགས་ཁྱིམ་གཉིས་ཡོད་རེད། དེ་ནས་སྟག་སྐྱིད་ཁྱིམ་ཟེར་ལ་དྭགས་ཁྱིམ་མཐོ་ས་དེ་ལ་ང་ཚོ་ལོ་བཞི་ཙམ་ཡར་སྤོ་མར་སྤོ་དེ་འདྲ་བྱས་ནས་གུར་ནང་ལ་དེ་འདྲ་བསྡད་པ་ལ་དྭགས་གྲོང་པ་གསེང་ལ་ལས་ཀ་འདྲ་བྱས། དེ་ནས་བོད་རྒྱ་གར་དམག་མི་གསེང་ལ་ལས་ཀ་འདྲ་འགྲོ་དེ་འདྲ་བྱས་ནས་དེ་གཞུང་གི་སྐྱོབ་གསོ་ཏོག་ཙམ་ཡོད་རེད། དེ་ང་ཚོ་ལོ་ཆུང་བ་ཕྲུ་གུ་དེ་ཚོ་དེ་ནས་བོད་སློབ་གྲྭ་འདྲ་བོ་ཏོག་ཙམ་བྱས་ནས་དེ་འདྲའི་ཀ་ཁ་དང་ABCD བསླབ་དེ་འདྲ་བྱས་ནས་སློབ་གྲྭ་བྱས་ཏོག་ཙམ་བསྡད་ནས་ལོ་བཞི་ཙམ་བསྡད་རེད། དེ་རྗེས་ལ་ཨ་ནི་དེ་གཞུང་གི་དེ་ནས་དེ་གཞིས་ཆགས་ལ་འགྲོ་དགོས་རེད་ཟེར་བཀའ་ཕེབས་ནས་དེ་ནས་གཞིས་ཆགས་ཀྱི་ཨ་ནི་བས་དེ་འདྲའི་མགྲོན་གཉེར་ཁང་ག་ཐོ་ཡར་ལེན་ནས་ཨ་ནི་བས་ང་ཚོ་མ་གི་ལ་དྭགས་ཀེམ་སྨན་བླ་ཀེམ་ཟེར་ཡ་གཅིག་དང་སྟག་སྐྱིད་ཀེམ་ཟེར་ཡ་གཉིས་ཡོད་རེད། དེ་གཉིས་ནས་བསྡོམས་ནས་དེ་ནས་ཡར་འདས་གཞིས་ཆགས་མགྲོན་གཉེར་ལ་ཨ་ནི་ཕྱེད་ཀ་ཕྱེད་ཀ་ཆགས་ནས་ཨ་ནི་ཀེམ་གཉིས་དེ་གཅིག་བཟོ་བྱས་ནས་སྟག་སྐྱིད་ཀེམ་དེ་དཔེ་མེད་པ་བཟོས་ནས་མར་བྲིས་བྱས་ནས་ང་ཚོ་ཡང་དེ་མགྲོན་གཉེར་ཅིག་བྲིས་ལ་རེད། དེ་ནས་ང་ཚོའི་ཤུལ་དེ་ལ་ལ་དྭགས་ཁོ་རང་ཚོ་གི་ཨ་ནི་བས་ལམ་འགྲོ་སློབ་གྲྭ་བཙུགས་བྱས་ནས་ང་ཚོ་མ་གི་འོག་གི་སྨན་བླ་ཀེམ་དེ་ང་ཚོ་སྟག་སྐྱིད་ཀེམ་གི་ཤུལ་ལ་གྲོང་པ་གཞིས་ཆགས་མི་འགྲོ་གཉིས་དེ་ཚོ་མར་བྲིས་བྱས་ནས་ཨ་ནི་མ་གི་ལ་དྭགས་ཀེམ་གཉིས་ཡོད་པ་དེ་ཀེམ་གཅིག་བཟོ་བྱས་ནས་ང་ཚོ་དེ་མགྲོན་གཉེར་དེ་སྨན་བླ་ཀེམ་དང་སྟག་སྐྱིད་ཀེམ་གཉིས་ཀ་ནས་བསྡད་ལ་ཨ་ནི། ང་ཚོ་སྤྱི་ལོ་1968སྟོན་ཁ་ཟེར་བ་དེ་འབྱོར་བ་ཟེར་གྱི་འདུག་སྤྱིར་བཏང་དེའི་མོན་གྷོ་གཞིས་ཆགས་ཁོ་རང་ཚུགས་ཡ་ལ་སྤྱི་ལོ་1966ལ་ཚུགས་པ་རེད་ཟེར་གྱི་འདུག་དེ་འདྲ་བཀའ་གནང་གི་འདུག་ང་ཚོ་སླེབས་དུས་སྒང་ལ་69གི་རེད་མ་རེད་68ཀྱི་སྟོན་ཁ་ཟེར་བ་འབྱོར་རེད། དེ་ཤིང་ནགས་དཀྱིལ་ལ་བྱས་ནས་དེ་མ་གི་ད་ལྟ་མི་བུ་རི་ཟེར་ས་ལྷ་རྒྱལ་རི་དེ་ལྷ་ཟེར་ས་དེ་འོག་ལ་གཞུང་གི་གུར་བརྒྱབ་ནས་ཤིང་ནགས་དཀྱིལ་ལ་བཞག་བཞག་འདུག་ང་ཚོ་གུར་ནང་ལ་ལོ་གཅིག་ཙམ་བསྡད་ནས་དཔེ་ཆར་པའི་གི་དཔེ་དེ་གདོང་ནས་ཀླད་མ་བཀལ་ནས་དེ་ནས་དཔེ་གུར་སྤེ་ར་མེད་པ་ཆགས་ནས་རྩྭ་ཁང་བརྒྱབ་བྱས་ནས་རྩྭ་ཁང་གསུམ་པ་ལབ་ནས་རྩྭ་ཁང་བརྒྱབ་ནས་བསྡད་རེད། ལོ་གཅིག་ལྷག་ཙམ། དེའི་རྗེས་ལ་ནི་ང་ཚོ་པཱ་ལགས་གྲོངས་སོང་། གྲོངས་ནས་དེ་ནས་དེའི་རྗེས་ལ་69སླེབས་དུས་སྒང་ལ་ཕ་གི་སྦག་ས་ཆོས་སྒར་དེ་ནས་འདི་མོན་གྷོ་ལ་ཕེབས་རེད། ཕེབས་དུས་སྒང་ལ་མ་གི་ད་འདི་ཀེམ་དང་པོ་ལ་དགའ་ལྡན་འབྲས་སྤུངས་ཨ་ནི་ས་སྐྱ་རྙིང་མ་བཞི་ཀ་ལ་དགའ་ལྡན་ལ་གུར་ནང་ལ་བཞུགས་སོང་། དེ་དུས་སྒང་ལ་ཨ་ནི་སྒོ་མང་གྲྭ་ཚང་དགེ་འདུན་ཉུང་ཉུང་གྲྭ་བཙུན་ཉུང་ཉུང་མེད་པ་བྱས་ནས་ཨ་ནི་པའི་ཞེ་དྲག་དཀའ་ངལ་འཕྲད་དང་བྱས་ནས་ད་པའི་ག་རེ་ཟེར་དགོས་རེད། སྔས་མ་གི་པའི་ཆོས་རྒྱུན་ཆད་ཡ་ཉེན་ཁ་འདུག་ལབ་ནས་ཨ་ནི་ཁོ་རང་ཚོ་དེ་འདྲའི་ཚོགས་འདུ་སོགས་བཀའ་མོལ་ཞུས་ནས་དེ་ནས་པའི་གྲྭ་ཚང་གི་སྤྲུལ་སྐུ་གཅིག་དང་དགེ་འདུན་པ་གཅིག་གྲྭ་པ་གཉིས་ཨ་ནི་པའི་ང་ཚོ་འདི་ཀེམ་དང་པོ་ཟེར་ཡ་དང་གཉིས་པ་ཟེར་ཡ་དང་རྩྭ་ཁང་གསུམ་པ་བཞི་པ་དེ་མ་གཏོགས་ཡོད་མ་རེད། དེ་ལ་དང་པོ་གཞིས་ཆགས་སླེབས་དུས་སྒང་ལ་རྩྭ་ཁང་བཞི་མ་གཏོགས་ཡོད་མ་རེད། དེའི་སྒང་ལ་སྤུ་གུ་གྲྭ་པ་བཟོ་གི་ཡིན་པས་ཟེར་ནས་ཐོ་ལེན་བྱས་ནས་དེ་ནས་ཡར་བསྡུས་སོང་། དེ་དུས་སྒང་ལ་ང་ཕ་མ་མེད་པ་སོང་ཙང་ཨ་ནི་ང་སྤུན་ཀྱག་གཉེན་འབྲེལ་མང་པོ་ཡོད་རེད། དེ་ཚོ་གིས་ཨ་ནི་ང་གྲྭ་པ་བྱས་ན་ཡག་གི་རེད་ཟེར་ནས་ཨ་ནི་གྲྭ་པ་དགོན་པ་བཅུག་སོང་། དེ་ནས་69ནས་མར་དགོན་པ་ལ་འཛུལ་ཡིན། འཛུལ་ནས་ང་ཚོ་ཀེམ་གི་སྤུ་གུ་ད་ཀེམ་གོ་མང་ཤོས་ང་ཚོ་རྩྭ་ཁང་ཀེམ་གསུམ་པ་ནས་ཡོད་རེད། དེ་གང་ལ་དེ་ནས་མར་སྒོ་མང་གི་ཆོས་སྒོ་ཞུགས་ནས་ཨ་ནི་པའི་ད་ཐོ་ལེན་གྱི་དེ་ཅིག་གང་ག་དེ་བྱས་ནས་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ལེན་བྱས་ནས་དེ་བྱས་རེད། དེ་རྗེས་ལ་ཨ་ནི་ད་དགའ་ལྡན་50ཁ་ཐུག་ཁྱེར་དུས་དེ་ནས་སྤུ་གུ་གང་ག་མར་རུག་ནས་དགའ་ལྡན་50ལ་དེ་ནས་ང་ཚོ་གྲྭ་ཚང་གི་གཟན་ཤམ་དེ་འདྲའི་ཆུང་ཆུང་འདྲ་བོ་ཅིག་དེ་འདྲའི་ཅིག་དེ་འདྲའི་དེ་གཡོག་བྱས་ནས་སྐྲ་གང་ག་རྒྱབ་ལ་སྐྲ་ བག་བྱས། ཨ་ནི་དགའ་ལྡན་ལྔ་མཆོད་ཉི་མ་ཡར་ཚོགས་ལ་བཏང་། ཚོགས་ལ་འགྲོ། རྟེན་འབྲེལ་འདྲ་དེ་འདྲ་བྱས་དེ་འདྲ་བྱས་རེད། དེ་རྗེས་ལ་ཨ་ནི་ཕྲུ་གུ་ཕ་མ་ཡོད་མཁན་ཚོ་ཚོ་ཨ་ནི་ཡར་སྐྱེམས་ཁ་སོ་སོ་ཕྲུ་གུ་ནང་ལ་ལོག་འགྲོ་བ་རེད། ད་ཕ་མ་མེད་མཁན་ང་འདྲ་བོ་དེ་འདྲ་རེ་ཟུང་རེ་ཟུང་དེ་ནས་དགོན་པ་ལ་ཡང་དགེ་རྒན་སོ་སོ་བདག་པོ་བརྒྱབ་ནས་དེ་ནས་དགེ་རྒན་སོ་སོ་ཞལ་ལག་ཕྱེད་ཀ་དེ་ཟ་བྱས་ནས་འདུག་བྱས་བསྡད་པ་རེད། ད་ཕ་གི་ཀེམ་དང་པོ་ལ་ལོ་གཉིས་གསུམ་དེ་འདྲ་ཞིག་བསྡད་རེད། དེ་རྗེས་ལ་དེ་ནས་ཕ་གི་གྲྭ་ཚང་རང་གི་ཨ་ནི་པའི་ལས་སྣེ་ཚོ་བཀའ་མོལ་ཞུ་ཡ་མ་དེ་འདྲ་བྱས་འདུག་ཚོགས་འདུ་ཚོགས་དེ་བྱས་ནས་ང་ནི་ཕྲུ་གུ་ཆེ་བ་ང་ཚོ་ད་ང་ཚོ་གྲས་དེ་དུས་སྒང་ལ་ཧ་ལམ་ད་དགོན་པ་རང་ལ་བསྡད་བསྡད་མཁན་20་རྩ་གྲངས་ཡོད་རེད། ད་དེའི་ནང་ནས་དེ་ནས་གྲྭ་ཚང་གི་པའི་དབུ་ཆོས་དང་སྒོ་མཁན་རིན་པོ་ཆེ་བྱས་ནས་རྒྱུགས་འདྲ་བོ་བཞེས་བྱས་ནས་པའི་ཡི་གེ་དེ་འདྲ་ཀློག་བཅུག་ནས་དེ་ནས་པའི་དེ་བྱས་ནས་དེ་ནས་ཕྲུ་གུ་18་ལ་ད་བ་ཚ་སྐུ་ཞབས་ཁོ་རང་ཚོ་རྒན་པ་ནང་བཞིན་ཐོབ་ཐང་ཞལ་ལག་དེ་འདྲ་ཕྲུ་གུ་18་ཀྱི་ཕྲུ་གུ་18་ལ་དེ་འདྲ་གནང་གི་ཡིན་ཟེར་ནས་དེ་གྲོས་ཆོད་བྱས་ནས་དེ་ནས་རྒྱུགས་བཞེས་བྱས་ནས་དེ་ང་ཚོ་རྒྱུགས་འཕྲོད་ཡ་འདྲ་བོ་ཕྲུ་གུ་20་རྩ་གྲངས་ཅིག་འཕྲོད་རེད། དེ་ནས་ཕ་གི་གྲྭ་ཚང་གཞུང་གི་ད་གྲྭ་བགྲེས་པ་ནང་བཞིན་མི་སྐད་རེ་རེ་ཆ་ཚང་ཡོད་པ་དེ་18་གནང་བ་རེད། 18་ནང་ནས་18་དེ་མཉམ་དུ་ལེན་བྱས་མི་གི་འདུ་ཁང་རྙིང་པ་དེའི་འོག་ལ། འདུ་ཁང་དེ་འདི་ཟ་ཁང་འདྲ་བོ་ཐེབས་ཆག་ཅིག་བརྒྱབ་ཡོད་རེད། གྲྭ་ཚང་དེའི་འོག་ལ་དེ་ནས་སློབ་གྲྭ་འདྲ་བོ་བྱས་ནས་དེ་ནས་མཉམ་དུ་ཞལ་ལག་དེ་ཚོ་མཉམ་དུ་ལེན་བྱས་ནས་ཕྲུ་གུ་18་ཀྱི་དཀའ་ལས་ད་ལྟ་རྒན་པ་18་ཀྱི་དཀའ་ལས་དེ་ང་ཚོ་མི་20་ཕྲུ་གུ་20་རྩ་གྲངས་ཀྱི་དེ་ནས་ཟས་བྱས་ནས་སློབ་གྲྭ་འདྲ་བོ་དཔེ་ཆ་བློ་རྩིས་བྱེད་ཡ་དང་དེ་ཚོ་དེ་ནས་དཔེ་ཆ་ཁ་དོག་སྐར་མ་དེ་འདྲ་ད་མགོ་ནས་དེ་འདྲ་དགེ་རྒན་དཔེ་ཆ་ཁྲིད་མཁན་ཟླ་བ་རེ་རེ་རེ་སྐོར་བྱས་ནས་འདུག་བྱས་ནས་ཨ་ནི་ལོ་གཉིས་ཙམ་ད་དེ་འདུག་གནང་རེད། དེ་གནང་སྟེ་དེ་རྗེས་ལ་ད་གཞུང་གི་དེ་ལ་ད་བགྲེས་པ་ཚོ་ལ་ཞིང་ཁ་ཏོག་ཙམ་ཡོད་རེད། ཞིང་ཁ་ཏོག་ཙམ་ལས་ཀ་འགྲོ་ལ་ང་ཚོ་ཕྲུ་གུ་རྒན་པ་ཚོ་ཚོ་མཉམ་དུ་ལས་ཀ་འགྲོ་བ་མཉམ་དུ་འགྲོ་དགོས་ཀྱི་ཡོད་འགྲོ་གི་ཡོད། དེ་རྗེས་ལ་དེ་ནས་ཕ་ནས་འདི་ད་དགའ་ལྡན་འབྲས་སྤུངས་གཉིས་བཞུགས་ས་དེ་མཉམ་དུ་ད་རིག་ཡོད་མ་རེད། དེ་དུས་ཀྱི་གཞུང་གི་ཨ་ནི་ས་ཆ་སོ་སོ་དེ་འདམ་བྱེད་དུས་སྒང་ལ་དགའ་ལྡན་ཆོས་སྒར་ད་ག་རང་རང་འཇགས་བཞུགས་ཡ་གཏན་འཁེལ་རེད། ཨ་ནི་ང་ཚོ་འབྲས་སྤུངས་ཆོས་སྒར་ཨ་ནི་ས་ཆ་འདི་བདམས་པ་རེད། ད་ལྟ་བློ་གསལ་གླིང་གི་སྐུ་ངོ་ཚ་ལྕགས་ལགས་ཟེར་མཁན་ཅིག་ཡོད་རེད། དེ་གི་དེ་ས་དེ་དཔེ་ཞེ་པོ་འདི་ནི་འབྲས་སྤུངས་དགོན་པ་ཆགས་ས་དེ་དཔེ་ས་ཆ་དཔེ་མི་སྲིད་ཡག་པོ་ཡོད། ག་རེ་རེད་ཟེར་ན་དཔེ་ཤར་ནས་ཡོང་ན་ཡར་འཛེགས་ནས་ཡོང་དགོས་ཡ། ལྷོ་ནས་ཡོང་ན་ཡར་འཛེགས་ནས་ཡོང་དགོས་ཡ། ནུབ་ནས་ཡོང་ན་ཡར་འཛེགས་ནས་ཡོང་དགོས་ཡ། བྱང་ནས་ཡོང་ན་ཡར་འཛེགས་དགོས་ཡ། དེ་ས་ཆ་འདི་དཔེ་ཞེ་ཡག་པོ་ཡིན་གསུངས་ནས་སྐུ་ངོ་ཚ་ལྕགས་ལགས་ཀྱིས་ཨ་ནི་དཔེ་ས་ཆ་དེ་བདམས་བྱས་ནས་ཨ་ནི་འབྲས་སྤུངས་དེ་ཆགས་ནས་དང་པོ་དང་པོ། འབྲས་སྤུངས་ད་སྐུ་ཞབས་ཚོ་གི་གཞུང་གི་གྲྭ་ཤག་རྫ་ཁང་བརྒྱབ་པ་རེད། རྫ་ཁང་བརྒྱབ་པ་ལ་དེ་ནས་ས་ཕག་དང་དེ་ནས་འོག་ལ་རྡོ་བཏིང་ཡ་དང་དེ་ནས་འོ་དེ་ཚོ་དེ་བྱེད་དུས་སྒང་ལ་ས་ཕག་དེ་དང་འབྲས་སྤུངས་དེ་ལས་ཀ་བྱེད་མཁན་སྐུ་ཞབས་དེ་ཚོ་ཁོ་རང་ཚོ་དཔེ་ད་དཔེ་དེ་དུས་བར་ཕོ་གསར་ཁྲག་ཁྲག་སྐུ་གཞོན་ནུ་ཞིག་ད་སོང་ཙང་ཨ་ནི་ས་ཕག་རྒྱག་ཡ་ཁོ་རང་ཚོ་ལས་ཀ་འདྲ་བོ་ཁྲི་ཀ་འདྲ་བོ་ལེན་བྱས་ནས་རྒྱ་གར་དགེ་རྒན་བསྟེན་བྱས་ནས། དེ་བློ་གསལ་གླིང་གཞུང་གི་ཕར་ཚུར་ལ་དཔེ་འབྲས་སྤུངས་དེ་ཚོ་དཔེ་ས་ཕག་སོ་སོ་གྲྭ་ཤག་བཟོ་ཡག་གི་རྩིག་པ་རྒྱག་ཡག་ས་ཕག་སོ་སོ་བརྒྱབ་པ་རེད། དགེ་རྒན་རྒྱ་གར་ཡོད་རེད། སློབ་སྦྱོང་སྤྲད་བྱས་ནས་བརྒྱབ་པ་རེད། དེ་རྩིག་པ་ད་གྲྭ་ཤག་རྩིག་ཡག་གི་ས་ཕག་དེ་འབྲས་སྤུངས་སྐུ་ཞབས་ཚོ་འབྲས་སྤུངས་ད་ས་སྐྱ་ད་ཉུང་ཉུང་ཅིག་ཡོད་རེད། ཁོང་ཚོ་གསུམ་ཨ་ནི་ས་ཕག་དེ་སོ་སོ་བརྒྱབ་པ་རེད། དེ་མཉམ་དུ་ང་ཚོ་དེ་ཞོར་ཞོར་ལ་འགྲོ་འགྲོ་གི་ཡོད། ད་ཡིན་ན་ང་ཚོ་དེ་ཕྲུ་གུ་ཆུང་ཆུང་རེད། དེ་དུས་སྒང་ལ་དེ་སློབ་གྲྭ་འདྲ་བོ་དེ་སློབ་གྲྭ་ཡིན་ཟེར་ནས་དཔེ་དེ་སློབ་གྲྭ་མཚན་ཉིད་ཚང་བ་ད་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་དཔེ་བློ་འཛིན་སྐྱོར་ཡ་དང་དེ་འདྲའི་དཔེ་ཆ་དགེ་རྒན་ཟླ་བ་རེ་རེ་རེ་སྐོར་བཞག་ཡོད་རེད། མགོ་ནས་ཁ་དོག་སྐར་མ་ཁྲིད་ཡ་རེད་བ། ད་དེ་དང་པོ་དང་པོ་དཔེ་ཆ་མགོ་ཁྲིད་དགོས་རེད། དེ་ཟླ་བ་རེ་རེ་རེ་སྐོར་ནས་ཕ་གི་དཔེ་ཆ་ཕྱག་དཔེ་ཡག་པ་ཚོ་བ་ཚོ་སྐུ་ཞབས་ཚོ་གི་རེ་སྐོར་ནས་དེ་འདྲའི་སྐུ་ཞབས་དྲུག་བདུན་ཅིག་ཡོད་རེད། དེ་ཚོ་གི་རེ་སྐོར་ནས་ང་ཚོ་སློབ་གྲྭ་ལ་དཔེ་ཆ་ཁྲིད་གནང་དགོས་པ་རེད། དེ་བྱས་ནས་དེ་ནས་ཕ་གི་ནས་ད་ག་རང་འདིར་སླེབས་ནས་དེ་ག་རེ་བར་དུ་ད་ག་རང་མུ་མཐུད་ནས་དེ་དེ་ནས་ཕ་ནས་70། ད་ཕ་གི་ནས་ཁོང་ཚོ་སྐུ་ཞབས་ཚོ་70 69་ལ་ཕེབས་རེད། ང་ཚོ་69། ད་70་མ་སོང་ཟེར་ལ་གྲྭ་ཆོས་སྒོ་ཞུགས་རེད། དེ་དུས་སྒང་ལ་ཨ་ནི་རྒན་པ་ཚོ་གི་ཨ་ནི་ང་ཚོ་ལ་ཨ་ནི་པའི་ད་པའི་ལས་ཀ་འགྲོ་ན་འགྲོ་མཉམ་ཨ་ནི་པའི་ ཞལ་ལག་མཆོད་ན་ཟ་མཉམ་འཐུང་མཉམ་ཡིན་ལབ་ནས་འདུག་སེ་ཁྱབ་བསྒྲགས་བྱས་ནས། ཨ་ནི་ང་ཚོ་ཕྲུ་གུ་18་ལ་རྒན་པ་18་ཀྱི་ཐོབ་ཐང་གནང་བ་དེ་དང་། ཨ་ནི་ང་ཚོ་ཕྲུ་གུ་27་རྒྱུགས་འཕྲོད་ཡ་དེ་ཚོ་མཉམ་དུ་བྱས་ནས། དེ་ནས་ལས་ཀ་འགྲོ་ན་རེད། ཚོགས་ཆོས་ར་འགྲོ་ན་ཁ་གཅིག་པ་བྱས་ནས། ཨ་ནི་ཡར་འདི་སྤོས་ནས་ཡར་སྤོས་ན་དེ་འདི་གཞུང་གི་དེ་ས་ཆ་གཏན་འཁེལ་ས་ཆ་གནང་བ་དེ་ཚོ་ང་ཚོ་དཔེ་དེ་ཆ་ཚང་དཔེ་དེ་ཉི་མའི་གུང་ལ་ལས་ཀ་དཔེ་གོ་ཐོག་ཐོག་ཏུ་བསྐོར་ནས་ཞིང་ཁ་ལས་ཀ་འགྲོ། ཨ་ནི་མཚན་ལ་དཔེ་མཚན་སོང་དེ་ནས་ཕག་པ་དཔེ་གདོང་དགོས་ཡོད་རེད། ཕག་པ་ཞེ་པོ་ཞིང་ཁ་ཤོར་དགོས་རེད། ཨ་ཞང་དཔེ་ཕག་པ་རྒྱུན་ནས་བཞག་གི་ཡོད་མ་རེད། དེ་དཔེ་ར་ཀྲུང་ཀ་འགྲོ་དེ་འདྲ་བྱས་ལས་ཀ་བྱས་ནས་ཉམས་ལེན་བྱས་ནས་འདུག་སེ་བསྡད་པ་ཡིན། དེ་སྐུ་ཞབས་ནི་བློ་གསལ་གླིང་ཆ་བཞག་ན་ནི་འབྲི་གུང་བློ་གསལ་གླིང་དཔེ་དེ་སྐུ་ཞབས་དཔེ་200་ལྷག་ཙམ་ཡོད་རེད། དཔེ་དེ་ཚགས་ཚུད་པ་དེ་འདྲའི་དཀའ་ངལ་ཡོད་མ་རེད། གསར་འགྱུར་བ་ཞེ་དྲག་ཡོད་མ་རེད། དེ་དུས་གང་ཁོང་ཚོ་གྲྭ་རྒྱུན་ང་ཚོ་ནང་བཞིན་གྲྭ་ཚང་ནང་བཞིན་དེ་འདྲའི་བཙལ་ཡོད་མ་རེད། ཁོ་རང་ཚོ་རང་ངོས་ནས་གྲྭ་པ་གཅིག་གཉིས་དང་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་ང་ཚོ་ནང་བཞིན་དེ་འདྲའི་ཐོ་བརྒྱབ་ནས་བསྡུས་ཡོད་མ་རེད། གོང་མ་གྲྭ་ཚང་ཨ་ནེ་དཔེ་དེ་སྐུ་ཞབས་བླ་སྤྲུལ་གཉིས་ཕེབས་ནས་དཔེ་དེ་ང་ཚོ་དཔེ་གཞི་སྐྱེ་འགག་གང་ག་ལ་ཐོ་ལེན་བྱས་ནས་ཡར་ཕྲུ་གུ་བསྡུས་པ་རེད། དེ་སོང་ཙང་ཨ་ནེ་ང་ཚོ་གྲས་ཕྲུ་གུ་20་རྩ་གྲངས་ཅིག་ཨ་ནེ་གནས་པ་རེད། དེ་གནས་དུས་གང་ལ་དེ་ཆུང་བ་དེ་ཚོ་གནས་དེ་ཡང་དེའི་བར་ནས་ཡང་ཁ་ཤས་ཡང་དེ་ཏོག་ཙམ་ཡང་རྙོག་དྲ་འདྲ་པོ་བྱུང་ནས་ཆོས་ལུགས་ཐོག་ནས་རྙོག་དྲ་བྱུང་ནས། ད་དེ་རྙོག་དྲ་ཞུ་མཁན་དང་ངས་བཤད་ན་ཡག་པོ་ཡོད་མ་རེད། རྙོག་དྲ་ལངས་ཡ་རེད། དེ་བྱས་ནས་ཡང་ཁ་ཤས་ཕ་མ་དེ་ཚོ་ཡང་ཞེན་ཁོག་གིས་ད་ཁྱེད་རང་ཚོ་གང་ག་དེ་འདྲ་ཕྲུ་གུ་བཏང་ཚར་རྗེས་ལ་དེ་འདྲ་བཏང་བ་ཡིན་ན་ཨ་ནི་རྗེས་མ་ཨ་ནི་ངེད་ཚོ་དེ་དུས་ཞིང་ཁ་ལས་ཡ་བྱས་ད་དེ་ལས་ཀ་བྱེད་ཡ་གི་སྐྱོབ་གསོ་འདྲ་བོ་ཅིག་ཕོགས་རྒྱག་གི་ཡོད། དེ་བྱེད་ཀྱི་ཡིན་ད་དེ་འདྲའི་བཀའ་གནང་ནས། དེ་ནི་ཁ་ཤས་བྱས་ནས་ཡང་ཕྲུ་གུ་ཆུང་ཆུང་ཚོ་ཕར་འཐེན་རེད་ལབ་ཀྱི་འདུག་དེ་སོང་ཙང་དང་པོ་ཐོ་ཁོ་རང་ལ་ད་དཔེ་70 60་70་ཡོད་པའི་སྐད་ཆ་རེད། དེ་ཤེས་ལ་ང་ཚོ་ཚོགས་རྒྱུགས་སྤྲད་དེ་འདྲ་བྱེད་དུས་གང་ལ་ད་དཔེ་ཡོད་ཡོད་ཤག་ཟེར་ཨ་ཡོད་ད་ཡོད་ཟེར། ད་དེ་ད་20་རྩ་གྲངས་30་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེའི་ནང་ནས་ད་ང་ཚོ་སྐུ་ཞབས་བགྲེས་པ་སྒོ་མང་ད་60་ར་གྲངས་དང་ང་ཚོ་དེ་སུས་ཀྱང་ནི་ད་རྒྱ་མ་ཟུམ་ཟེར་ཅིག་གི་དེ་ནི་པུ་ར་སྒོ་མང་གྲྭ་ཚང་པུ་ར་ཨ་རུ་ཕ་རུ་ཅིག་ལས་ཀ་བྱས་ནས་འདི་ནས་ཅིག་ཅིག་དེ་ལ་བརྟེན་ནས་ཡར་སླེབས་ནས་ད་ག་ནས་ཞིང་ཁ་དེ་དེ་གང་བྱས། དེའི་རྗེས་ལ་ནི་སྒོ་མང་གྲྭ་ཚང་འདུ་ཁང་རྒྱག་གི་ཡིན་ལབ་ནས་འདུ་ཁང་རྒྱག་ས་དེ་ཚོ་ལ་དཔེ་དེ་ང་ཚོ་ས་གཞོང་བཀྲུ་ཡ་ས་དབོར་ཡ་རེད། དེ་ནས་དཔེ་དེ་ཡ་ས་རྒྱང་ཡ་རེད། ད་ག་ནང་བཞིན་དེ་ནས་དཔེ་རྩིག་པ་ཡར་རྒྱག་དུས་གང་ལ་ཨ་ནི་ཨ་བོ་རྒྱག་དུས་གང་ལ་ཆུ་བླུག་ཡ་རེད། དེ་གང་ག་དེ་ཧ་རུ་པ་རུ་ཅིག་དེ་བྱེད་དེ་བྱེད་རེད། དེ་རྗེས་ལ་ཨ་ནི་དཔེ་ཚོགས་ཆེན་ད་ག་ནང་བཞིན་ཡང་ཡར་བཞེངས་རེད། ཚོགས་ཆེན་བཞེངས་ནས་ཚོགས་ཆེན་ལ་ཡང་གྲྭ་ཚང་གཉིས་ཀ་ལོག་གི་ཡང་དཔེ་དེ་རྩིག་གདན་རྒྱག་ཡ་དང་ས་དེ་ཡ་དེ་རྩིག་པ་ཆུ་བླུག་ཡ་གང་ག་ཡང་ང་ཚོ་ཧ་རུ་པ་རུ་དེ་བྱེད་དེ་བྱེད་དེ་བྱེད་དེ། དེ་རྗེས་ལ་དེ་ནས་ད་ཚོགས་ཆེན་དང་གྲྭ་ཚང་གཉིས་དེ་ཡག་པོ་ཅིག་ཚར་རེད། ད་དཔེ་དགོན་པ་མཚན་ཉིད་ཚང་བ་ཆགས་རེད། ཆགས་ནས་དེ་ནས་དགེ་བསྐོས་གསར་བ་དེ་ཚོ་ཡར་ཡར་བཞེངས་དུས་གང་ལ་དེ་ནས་དཔེ་ཚོགས་ལ་འགྲོ་ན་གདིང་བ་མཆོད་དགོས་ཡ་དང་གདིང་བ་བསྣམས་དགོས་ཡ་དང་ཨ་ནི་དཔེ་སྟོང་ཁ་བསྣམས་དགོས་ཡ་དེ་འདྲའི་སྒྲིག་བཟོ་དེ་འདྲ་བྱས་ནས་ཨ་ནི་དངོས་གནས་དྲང་གནས་དེ་བྱས་ནས། དེ་བྱས་ནས་དེ་ནས་ང་ཚོ་དཔེ་དེ་ཆོས་ར་སྔོན་མ་ནང་བཞིན་གྱི་ཚུགས་དེ་འདྲ་བྱས་ནས་དེ་བྱས་རེད། དེ་བྱེད་དུས་གང་ལ་ཨ་ནི་ང་ཚོ་འཛིན་གྲྭ་པ་རིམ་པ་བཞིན་ནས་ཁ་དོག་དཀར་མོ་ནས་ཡར་དེ་ནས་ཕར་སྟག་རི་ལོ་བྱས་ནས་ཡར་དེ་བྱས་ནས་དེ་ནས་ཡར་སྔོན་མ་ནང་བཞིན་བོད་ནང་བཞིན་བྱས་པ་རེད། དེ་བྱས་ནས་ཨ་ནི་ད་ང་ཚོ་དེ་རིམ་པས་རིམ་པས་དེ་ག་དེ་དུས་གང་ལ་ཡིན་ན་ཡང་ད་ན་ཞིང་ཁ་དེ་ཚོ་ལས་ཡ་དེ་ད་ག་ནང་བཞིན་ཡོད་རེད། དེ་ནས་དེ། དེ་སྐབས་ལ་དེ་ནས་ད་སྒོ་མང་གྲྭ་ཚང་དེ་ཚོའི་སྐབས་ལ་ཨ་ནི་དཔེ་བོད་སྐབས་སྦག་ས་ནས་རྒྱུད་སྨད་མཁན་ཟུར་གཅིག་དང་ཨ་ནི་སོག་པོ་མཁན་ཟུར་གཅིག་ཨ་ནི་ད་ལྟ་མཁན་པོ་ལས་ཐོག་པ་གུང་རུ་མཁན་རིན་པོ་ཆེ། མཁན་ཆེན་རྒན་བསྟན་པ་བསྟན་འཛིན་མཆོག་ཁོང་ཚོ་གསུམ་ཡོད་རེད། མཁན་པོ་སྒོ་མང་ལ། དེ་ང་ཚོ་ཀེམ་དང་པོ་ནས་ང་ཚོ་དང་པོ་གྲྭ་པ་བྱེད་དུས་ཙམ་པ་ང་ཚོ་དགེ་རྒན་གྱི་གྲྭ་ས་ནང་བཞིན་བྱས་ནས་ང་ཚོ་མཁན་རིན་པོ་ཆེ་སྐུ་མདུན་ལ་ཨ་ནི་དཔེ་སྐྲ་ཕུད་ཞུ་བ་ལ་ཇ་ཁུ་ཏི་གང་དང་ཨ་ནི་མཎྜལ་སྟོན་ཐོག་ཅིག་ཁྱེར་བྱས་ནས་ཡར་བཅར་ནས་ཨ་ནི་མིང་བཏགས་གནང་སོང་། རབ་བྱུང་བསྒྲུབས་སོང་། རབ་བྱུང་ག་འདྲ་བསྒྲུབས་ཟེར་ན་ཨ་ནི་དཔེ་དང་པོ་མིང་ག་རེ་ཡིན་ཟེར། དང་པོ་མིང་ད་སྐྱ་མིང་དེ་ཡིན་ཞུས་ཡོད་ལ། ཨ་ནི་རྗེས་ལ་ཨ་ནི་དཔེ་བསྟན་པ་ཁོང་བསྟན་པ་བསྟན་འཛིན་སོང་ཙང་ང་ཚོ་ངའི་མིང་ལ་བསྟན་པ་ཚེ་རིང་དང་ཨ་ནི་ང་ཚོ་ཡང་ང་ཚོ་ཤག་རོགས་གཅིག་གི་མིང་ལ་བསྟན་པ་བཀྲ་ཤིས་དང་ཡང་ཤག་རོགས་གཅིག་མིང་ལ་བསྟན་པ་ཚེ་དབང་དང་ང་ཚོ་གསུམ་མཉམ་དུ་རབ་བྱུང་བསྒྲུབས་དེ་འདྲ་བྱས། དེ་རབ་ཏུ་དེ་ནས་ཀེམ་དང་པོ་ནས་ང་ཚོ་རབ་བྱུང་བསྒྲུབས་རེད། དེའི་རྗེས་ལ་ཨ་ནི་དེ་ང་ཚོ་སློབ་གྲྭ་ད་ག་རང་བསྡད་ཡོད་རེད། དེའི་རྗེས་ལ་ཨ་ནི་ད་སྤུ་གུ་འདི་ཚོ་ཨོ་ཙི་ཡག་པོ་ཆགས་ཀྱི་འདུག་ལབ་ནས་དེ་གྲྭ་ཚང་རང་གི་ཡང་བོད་ཀྱི་ལུགས་སྲོལ་བྱས་ནས་གྲྭ་ཚང་མཁན་པོ་གི་དགེ་ཚུལ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་མཁན་རིན་པོ་ཆེ་བསྟན་པའི་བསྟན་འཛིན་མཆོག་གིས་ཡང་ང་ཚོ་དེ་སྤུ་གུ་20་གྲངས་དེའི་ནང་ནས་ཡང་ང་ཚོ་དགེ་ཚུལ་སྒྲུབ་གནང་རེད། དགེ་ཚུལ་སྒྲུབ་དུས་ཙམ་པ་ཨ་ནི་པའི་དང་པོ་རབ་བྱུང་སྒྲུབ་ཡག་གི་མིང་ཡོད་མཁན་དེ་ཚོ་མིང་རང་འཇགས་བྱས། དེ་མིན་པ་དེ་ཚོ་ཕ་གི་ལྷུང་བཟེད་ནང་ལ་མིང་ཤོག་བཏུམས་ནས་མར་རྒྱན་བརྒྱབ་ནས་དེ་སོ་སོ་ལ་མིང་གནང་བྱས་དེ་འདྲ་བྱས་ནས་ཨ་ནི་དགེ་ཚུལ་སྒྲུབ་པ་གནང་རེད་མཁན་ཟུར་རིན་པོ་ཆེ་གིས། ཨ་ནི་དགེ་བཤེས་ལགས། ཨ་ནི་རྒན་ད་ཅིག་གང་དྲན་པ་དེ་དཔེ་གསལ་པོ་ཞུ་གསུངས་སོང་། ངས་དྲན་པ་དཔེ་བརྟན་པོ་འདུག་དངོས་གནས་དྲན་པ་དང་1900་དང་ཚང་མ་ངག་ཐོག་ནས་ཞུས་འདུག་ང་དེ་འདྲ་ཡང་དྲན་པ་ཡོད་མ་རེད། སྔོན་མ་གྲྭ་པ་གསོལ་བ་དང་ཆ་ཚང་བཤད་འདུག་ཨ་ནི་རྒན་གྱི་ལོ་རྒྱུས་གསུངས་པ་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན་འདུག་དགེ་བཤེས་ལགས། ལགས་སོ། ཨིན་དེ་སི་ཀྱང་ཕན་ལོ་ཨིན་དེ་སི།